བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བྲིས་པའི་བརྩམས་སྒྲུང་། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། གོང་མའི་ལེ་ཚན་ནང་། ལོ་དེའི་ལོ་གསར་ཅང་ཅང་ཞིག་བཏང་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོས་རྣམས་ཞུ་གི་ཡིན། ཞོགས་པ་ཉི་མ་ཤར་ནས་ཡུན་རིང་མ་སོང་བར་ཤ་རིའི་གྲིབ་ནག་ད་དུང་གསལ་ལ་མ་གསལ་ངང་རང་ཉིད་ཀྱི་བོངས་ཆེ་བའི་ལུས་ཐོག་ཏུ་ཐིམ་འགྲོ་སྐབས། རུ་ཁག་གི་དྲིལ་བརྡ་དེ་མྱ་ངན་གྱི་ཅོང་སྒྲ་ལྟར་རྣ་བར་ལྷུང་ཡོང་། ཚེ་བརྟན་ལྷ་མོས་བློ་ཐག་མ་ཆོད་པའི་སྒོ་ནས་རྒྱབ་རྒྱན་གྱོན་པ་དང་། སླེ་པོ་འཁྱེར་རྩིས་བྱེད་སྐབས་ཁྱིམ་མཚེས་ཀྱི་བུ་མོ་ཟླ་གཡང་གིས། ཨ་ཅག་ཚེ་བརྟན་ལྷ་མོ། དྲིལ་བརྡ་རྡུངས། ཞེས་སྐད་བཏང་བས་ཚེ་བརྟན་ལྷ་མོས། ཡོང་གི་ཡོད། ཅེས་ཞུས་ཤིང་། སླེ་པོ་འཁྱེར་ནས་ཕྱིར་ཐོན། དོན་གྲུབ་ཧྲེ་ཡོན་རྣམས་དང་དུས་མཚུངས། བོང་རར་སོང་བ་དང་བོང་རར་སླེབས་རྗེས། རང་ཁྱིམ་ནས་རུ་ཁག་ཏུ་སྤུངས་པའི་བོང་བུ་རྒན་གོག་དེའི་མིག་གཉིས་ལ་འཁོར་བའི་མིག་སྐྱག་དག་བྱམས་བརྩེ་ཆེན་པོས་ཕྱིས་པ་དང་། ཤ་སྐམ་ནས་རྩིབ་མ་དང་སྒལ་ཚིགས། དཔྱི་རུས་དང་ཚང་ར་བཅས་འབུར་དུ་ཐོན་ལ། སྤུ་ཚང་མར་འོད་མེད་པ་དང་རྒྱན་མ་བཟོས་ཤུལ་དུ། སྤུ་དཀར་པོ་སྐྱེས་པ་དེར་ཇི་ཙམ་བྱས་ནས། བོང་བུ་གཞན་རྣམས་ཕྱི་ལ་བཏོན་རྗེས་བོང་བུ་དེ་ཉི་མར་བཞག་ནས་ཆགས་ཏེ། དེ་དག་ཚར་སྐབས་ཚ་ཏིང་ཟིང་གི་ཡོད་པའི་དོན་གྲུབ་ཀྱིས་རྒྱབ་ཏུ་ཇོ་བོ་འཁྱེར་བ་དང་ལག་པར་སྐུད་པ་བཟོ་རྒྱུ་ཞིག་འཁྱེར་ནས་སྐུད་པ་བཟོ་བཞིན་དུ་ཧྲེ་ཡོན་ཁག་ཅིག་ས་ཞིང་བསྒྱུར་བཅོས་བྱེད་བཞིན་ཡོད་ས་དེར་ཕྱིན། དེ་གར་སྔར་བཞིན་བུད་མེད་དང་ལོ་གཞོན་པ་རྣམས་ཀྱིས་རྒྱབ་ཏུ་སླེ་པོ་འཁྱེར་ནས་རྡུལ་འཚུབ་འཚུབ་ངང་ས་དབོར་བཞིན་ཡོད། སྐྱེས་པ་ཁ་ཤས་ཤིག་གིས་རུ་གཙོ་ངག་དབང་དང་མཉམ་དུ་ཇོ་བོ་འཁྱེར་ནས་ཞིང་ཁའི་ཟུར་ཞིག་ནས་ས་སྔོག་བཞིན་ཡོད་པ་དང་། བུད་མེད་དར་མ་ཁ་ཤས་ཀྱིས་སྦྱག་མ་འཁྱེར་ནས་ས་སྔོག་པ་རྣམས་སླེ་པོའི་ནང་དུ་བླུགས་བཞིན་ཡོད། དོན་གྲུབ་དེ་གར་མ་སླེབས་ཙམ་ནས་སྤྱང་གྲུང་དོན་མདོག་ཁ་པོས་ལག་ལས་བྱེད་རྒྱུ་དེ་ཕྱུ་པ་དཀར་པོའི་ཨམ་ཕྲག་ནང་དུ་རིལ་རིལ་བཟོས་ནས་བླུགས་པ་དང་། ཇོ་བོ་མར་ཕབ་ནས་དཔུང་པ་གཡས་པར་བཀལ་ཏེ། ཧ་ལམ་ཁྱིམ་ནས་ཡོང་སྐབས་དེ་ལྟར་ཡིན་པའི་ཉམས་ལྡན། གཞོན་ནུ་ཕོ་མོ་ཁ་ཤས་ཀྱིས་ཕན་ཚུན་ཀུ་རེ་དང་ལས་ཀ་བྱེད་ཀྱིན་ཕར་ཚུར་དེད་རེས་བྱེད་སྐབས། རང་ཉིད་ཀྱི་རྒྱབ་ཏུ་འཁྱེར་བའི་སླེ་པོར་ཡང་སྣང་བ་མ་བཏང་བ་དང་བག་ཡངས་པའི་གད་མོ་དགོད་བཞིན་ཡོད་མོད། བུད་མེད་ལོ་ཅུང་རྒན་པ་ཚོ་ནི་ཤབ་ཤུབ་ཏུ་སྐད་ཆ་ཤོད་བཞིན་གོམ་པ་དལ་བུར་སྤོ་བ་དང་། ཁོང་ཚོའི་བཞིན་དེ་ཡིད་གཟབ་དང་དོ་ནན་གྱི་སྣང་བ་མངོན་ཡོང་བ་དེ་ཐོག་ནས། ཁོང་ཚོ་ད་ཆ་ལང་ཚོ་ལས་ཡོལ་བ་དང་གཞོན་ནུའི་དུས་སྐབས་ཀྱི་བྱ་སྤྱོད་དང་སྐད་ཆ་སྤྲོ་སྣང་བཅས་ནི་དུས་ལས་ཡོལ་བ་མ་ཟད། ཁོང་ཚོར་བབས་པའི་བགོ་སྐལ་ནི་ཁྱིམ་ཚང་གི་གནད་དོན་དང་ཁྱིམ་མཚེས་ཀྱི་འབྲེལ་བ། དེ་བཞིན་འགོ་ཁྲིད་དང་ངལ་རྩོལ་གྱི་སྐར་ཆ་སོགས་ཀྱི་གནད་དོན་ཡིན་པས་དེ་དག་སྐོར་གླེང་བཞིན་ཡོད་པ་རྟོགས་ཐུབ། དོན་གྲུབ་ཀྱིས་ས་སྔོག་མཁན་དེ་དག་དང་ལྷན་དུ་སྤྱིར་བཏང་གི་སྐད་ཆ་ཤོད་བཞིན་ལས་ཀ་བྱས་ནས་དུས་ཡུན་རིང་པོ་མ་སོང་གོང་། བུ་མོ་གཞོན་ནུ་ཁ་ཤས་ཤིག་གིས་ཀུ་རེ་དང་སྦྲགས་ནས། དུད་ཧྲང་ལགས། ང་ཚོ་རྐང་པ་ན་གི། ངལ་གསོ་རྒྱག་རན་མི་འདུག་གས་ཞེས་དྲིས། ངག་དབང་གིས་དེ་དག་ལ་ལྟ་ཙམ་དང་དགོད་ཙམ་བྱས་ཏེ། ཏོག་སྡུག་རུས་བྱེད་ད། ཞིང་ཁ་དེ་ཚར་བ་དང་ལམ་སང་ངལ་གསོ་བཞག་གོ་ཞེས་བཤད། ཡུད་ཙམ་སོང་རྗེས་སླར་ཡང་གཞོན་ནུ་མ་ཁ་ཤས་ཀྱིས་ཕྲུ་གུ་ཆུང་ཆུང་གིས་པ་ཕར་རྙོག་དྲ་ཤོད་པ་ལྟར་ཀུ་རེ་དང་སྦྲགས་སྐད་བརྒྱབ་པས་ངག་དབང་བྱ་ཐབས་མ་བྱུང་བར། ད་འོ་ན་ང་ཚོ་ཞིང་ཁ་ཕ་གིའི་སྒང་ལ་ཡར་ཕྱིན་རྗེས་ངལ་གསོ་བརྒྱབ་ཐུབ། ཞེས་བཤད་མ་ཐག་སླེ་པོའི་ནང་དུ་ས་ཡོད་པ་དག་ཀྱང་རང་སར་བཏོན་ནས། ངལ་གསོ་ལོ། ངལ་གསོ་ལོ། ཞེས་རྒྱུག་ཕྱིན་ནས་ཉི་མ་དྲོ་སའི་སྡོད་ས་ཧབ་ཐོབ་བརྒྱབ། ངག་དབང་གིས། དེ་འདྲའི་བྱེད་སྟངས་ངན་པ་ལ། ས་སླེ་པོ་གང་པོ་དེ་ཞིང་ཁའི་ནང་མ་བསྐྱལ་བ་གར་ཆགས་ཡོད། ཅེས་འཁང་ར་བྱས་ན་ཡང་དེ་ནི་མི་དེ་ཚོར་བཤད་པ་ཞིག་མིན་པར་རང་ཉིད་གཅིག་ལབ་བརྒྱབ་པ་ལྟར་སུས་ཀྱང་དོ་སྣང་དང་ཁ་ཡ་མ་བྱས། ངལ་གསོ་ཡུད་ཙམ་བརྒྱབ་རིང་། སྐྱེས་པ་ཐ་མག་འཐེན་མཁན་རྣམས་ཕྱོགས་ཤིག་ཏུ་སྒོར་སྒོར་བྱས་ནས་བསྡད་པ་དང་། ཁོང་ཚོ་མང་ཆེ་བ་གཞོན་ནུ་ཡིན་ཙང་ཁོང་ཚོས་ཞྭ་མོའི་ནང་ཕྱི་ཤོག་དམར་པོ་ཡིན་པའི་ངལ་རྩོལ་རྟགས་ཅན་གྱི་ཐ་མག་བཏོན་ནས་འཐེན་པ་དང་། སྤོ་བོ་མཐར་ཕྱིན་གྱིས་ཀྱང་སྐེད་པ་ནས་ཐ་ཁུག་བཀྲོལ་བ་དང་ལྷམ་ཡོལ་ནང་ནས་གང་ས་བཏོན་ཏེ་རྡོ་ཐག་དང་ཆོ་ལོ་བསྲེས་ནས་བཟོས་པ་འཐེན་ཞིང་། སྨ་ར་ཅུང་དཀར་པོ་ཆགས་པའི་གདོང་ལས་ཡིད་ཚིམ་པའི་ཉམས་ཐོན་ཡོང་། ད་དུང་མི་མང་པོ་ཞིག་སྣ་ཐག་འཐེན་གྱི་ཡོད་པས་ཁོང་ཚོས་གླང་ར་དང་མཛོ་ར། ལུག་ར། ཤ་བཟོས་སྣོད་ཀྱི་ལྕགས་ཀྲིན་སོགས་ཀྱིས་བཟོས་པའི་སྣ་རུ་དང་ད་དུང་ཁ་ཤས་ཀྱིས་འགྱིག་ཤོག་གི་སྣ་རུ་བཏོན་ཏེ་ཕར་ཚུར་སྤྲོད་རེས་བྱས་ནས། སྣ་ཐག་དེ་ཞིམ་པོ་འདུག་རང་གི་སྣ་ཐག་གི་ཐལ་བ་དཀར་པོ་ སྲོད་ཐོང་པོ་བྱུང་མི་འདུག་སོགས་ཀྱི་དཔྱད་གཏམ་གཏོང་བཞིན་ཡོད། བགྲེས་སོང་ལྷུན་གྲུབ་ལ་ཤ་རའི་སྣ་རུ་རུ་དགུན་མཇུག་གཉིས་ཀར་དངུལ་ཤན་བརྒྱབ་པ་དང་ལོགས་སུ་གཡུ་བརྒྱབ་པ་ཞིག་ཡོད་པ་དེ་མ་གཞི་གྲོང་ཚོའི་ནང་གི་སྣ་ཐག་འཐེན་མཁན་མང་ཆེ་བར་རྒྱུས་མངའ་ཡོད་ན་ཡང་། མི་མང་པོའི་སྣ་རུ་མང་པོ་འཛོམས་སར་དེའི་རིན་ཐང་དེ་བས་ཆེ་རུ་འགྲོ་གི་ཡོད་ལ། ཁོང་གི་སྣ་ཐག་ཡང་སྐད་གྲགས་ཡོད་པས། མདོག་ཅུང་སེར་ལ་འོད་རྒྱག་པའི་སྣ་རུ་དེ་མི་རྣམས་ཀྱིས་ཕན་ཚུན་སྤྲོད་རེས་ཀྱིས་བསྔགས་བརྗོད་བྱེད་པ་དང་། སྣ་ཐག་ཡག་པོ་ཡོད་པ་ཤེས་ཤིང་། སྣ་རུ་ཡག་པོ་ཡོད་ནའི་སྣ་ཐག་ག་འདྲས་ཡོད་ན་ཞེས་བཤད་དེ་སྣ་ཐག་བྲོ་བ་ལྟ་བར་བྱེད། ལྷུན་གྲུབ་ཀྱིས་མི་མང་པོའི་ལག་པར་བརྒྱུད་སྤྲོད་བྱེད་བཞིན་པའི་རང་གི་སྣ་རུ་ལྟ་བཞིན། ཡང་ཡང་ཨ་བོའི་ཞལ་ལ་ཡང་ཉན་ཡག་ག་རེ་ཡོད་རེད། ད་ཚུར་ཁྱེར་ཤོག་ད། ངའི་སྣ་ཐག་ཚང་མ་རྫོགས་པ། ལས་ཀ་བྲེལ་བ་ཆེ་བའི་སྒང་ལ་ཡ་སྣ་ཐག་རྫོགས་ན་དབུར་ཡག་དུས་ཚོད་ག་པར་ཡོད་རེད་ཞེས་བཤད། ཀུ་རེ་ཚ་བའི་དཀོན་མཆོག་གིས་ཤ་རའི་སྣ་རུ་དེ་ཚུར་ལེན་བཞིན། སྤོ་ལགས། ཁྱེད་རང་ཐུགས་ཁྲལ་མ་གནང་ཞིག་རྗེས་མ་ཟ་གོས་ཚང་མ་ཐུན་མོང་ལ་ཡ་བསྒྱུར་བྱས་ཟ་ཁང་ནང་ཁ་ལག་ཟ་རྒྱུ་ཡོང་དུས། ཏུའུ་ཀྲང་ལགས་ལ་ཡ་ང་ཚོ་སྣ་ཐག་འཐེན་མཁན་ཚོ་ཆེད་མངགས་སྣ་ཐག་དབུར་མཁན་མི་ཁ་ཤས་གཏོང་རོགས་ཞུ་གི་རེད། ཅེས་བཤད་པས་མི་རྣམས་གད་མོ་ཤོར། ཁོང་ཚོའི་གད་མོ་དེས་གཡས་གཡོན་གྱི་མི་རྣམས་ཀྱང་ཡ་མཚན་དང་ཤེས་འདོད་ཀྱི་རེ་བས་ཁོང་ཚོར་བལྟས་ནས་བསྡད་ཡོད། ལྷུན་གྲུབ་ཀྱིས་མ་མོས་པའི་ངང་ནས། ཁ་བདེ་པོ་མ་ཤོད། ངའི་སྣ་རུ་ཚུར་ཁྱེར་ཤོག་ད། སངས་རྒྱས་མ་བྱོན་གོང་ནས་བྲམ་ཟེ་རྒས་པ། གལ་སྲིད་རྩུབ་པའི་དབང་དུ་བཏང་ནས་ཨང་དང་པོ་རང་གིས་འཐེན་ཐེངས་ཁ་ཤས་ཤིག་ལ་ཡ། གྲི་གང་འཐེན་བྱས་མི་གཞན་དག་ལ་ཡ་ཐོབ་རྒྱུ་ཕར་བཞག་ང་ག་པར་ཐོབ་ཀྱི་རེད་ཞེས་བཤད་པས་མི་རྣམས་དེ་བས་གད་མོ་ཤོར། དཀོན་མཆོག་གིས་ཚུར་བརྐྱངས་ཡོང་བའི་ལྷུན་གྲུབ་ཀྱི་ལག་པ་ཕར་བུད་ནས། ལྟག་པ་འགྱེལ་ཙམ་གྱིས་གཡོལ་ཞིང་། ཁོའི་ཤ་རའི་སྣ་རུ་ནས་སྣ་ཐག་སེན་མོ་གང་བླུགས་པ་དང་། དེ་ནས་སྣ་རུ་ལྷུན་གྲུབ་ལ་སྤྲད་རྗེས་བསྟན་བཤིག་གི་རྣམ་འགྱུར་སྟོན་བཞིན་སྣ་ཐག་སིར་ཞེས་འཐེན་པས་ཧ་ལམ་ཀླད་པའི་དཀྱིལ་དུ་ཕྱིན་མེད་དམ་སྙམ་པའི་སྣང་བ་ཞིག་སྟེར་ཞིང་། དེ་ནས་ཁོས། ཧའེ། ཞེས་རྡུལ་དཀར་པོ་ཞིག་ཁ་ནས་བཏང་། ཁོས་མཆི་ཞག་འཁོར་བའི་མིག་གིས་སེར་ཕག་ཕག་གི་སྣ་ཐག་ལ་ལྟ་བཞིན། ཕའི། ངའི་བསམ་པར་ཡ་ཤ་རའི་སྣ་རུའི་ནང་གི་སྣ་ཐག་དཔེ་ཞིམ་པོ་ཡོད་བསམ་བྱུང་། ཡིན་ནའི་ལས། ཁྱེད་ཁྲི་ཁ་གི་ཞེས་བཤད་པར་མི་རྣམས་སླར་ཡང་གད་མོ་ཤོར་བ་དང་། ལྷུན་གྲུབ་ནི་ངུ་མ་ཤེས་བགད་མི་ཤེས་པར་གྱུར། མི་དེ་ངོ་ཚ་ཡ་མི་འདུག་རྗེས་མ་སྣ་ཐག་སེན་མོ་གང་འཐེན་རྩིས་མ་བྱེད་ཨ། ཞེས་བཤད། དཀོན་མཆོག་གིས་ཇི་མི་སྙམ་པའི་ངང་ནས་སྣ་ཐག་བླུགས་པའི་ལག་པ་དེ་ཕྱིར་བརྐྱངས་པ་དང་། ལྟག་པ་འགྱེལ་ཙམ་གྱིས། སྣ་ཐག་དེ་འདྲས་སུས་འཐེན་གྱི་རེད་ཞེས་བཤད་དེ་སྐྱུག་བྲོ་བའི་ཚུལ་བྱས་པས་ལྷུན་གྲུབ་ཁོང་ཁྲོ་ཟ་ཐག་ཆོད་ཀྱང་མི་གཞན་རྣམས་གད་མོ་ཤོར། དོན་གྲུབ་ལ་ཉེ་ཆར་འགྲུལ་པ་ངོ་ཤེས་ཤིག་གིས། ཚ་ཕོར་གྱི་སྣ་རུ་ཞིག་བྱིན་པ་དེ་ད་ལྟ་དཔེ་གསར་ཡིན་ན་ཡང་མི་གཞན་གྱིས་མཐོང་བ་ཉུང་ཉུང་ཡིན་པས། ཁོས་ཇི་མ་སྙམ་པའི་ངང་ཨམ་ཕྲག་ལས་ཚ་ཕོར་བཏོན་པ་དང་པུས་མོའི་སྟེང་དུ་ཐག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 ་ཅེས་ལན་ཁ་ཤས་བཏབ། དེ་ནི། ང་ཤ་རའི་སྣ་རུ་མེད་ནའི་ལས་གཞན་དག་ལ་མིག་མི་དགོས་པ་ཞིག་ཡོད་ཅེས་ཤོད་པ་ལྟར་སྣང་ཞིང་། དེའི་ནང་དུ་ད་དུང་སྣ་ཐག་ཞིབ་རྒྱུར་འཕེན་པའི་ལྕགས་རིལ་ཆུང་ཆུང་ཞིག་ཡོད་པ་དེ་ཤིང་ལ་བརྡབས་པའི་སྐད་སྒྲ་དེ་བས་གསལ་པོ་ཡོད་པས་མི་རྣམས་ཀྱིས་དོ་སྣང་བྱུང་བ་དང་ཡིད་དབང་འཕྲོག་དོན་གྲུབ་ཀྱིས་ག་ལེར་ཁ་ཕྱེ་སྐབས་དེའི་ནང་ལས་རྡུལ་དཀར་པོ་ཞིག་ཐོན་པ་དང་མ་བཅོས་ཀྱི་ནང་དུ་རིལ་བུ་ཆགས་པའི་སྣ་ཐག་ཕྲན་ཙམ་འཛག་ཡོད་པའི་དཀྱིལ་དུ་དངུལ་དཀར་གྱི་ཐུར་མ་ཆུང་ཆུང་ཞིག་ཡོད་པ་དེས་སྣ་ཐག་སེན་མོ་གང་བླུགས་ནས་ཞིམ་མདོག་ཁ་བས་འཐེན་པས། མི་དེ་དག་གི་མདུན་དུ་ད་ལྟའི་དངོས་པོ་གསར་པ་དེ་ནི་ཤ་རུ་ལས་ཀྱང་རིན་ཐང་ཆེ་བར་གྱུར་ནས་ཕན་ཚུན་སྤྲོད་བཞིན་བསྡད། ངལ་གསོ་བཞག་མ་ཐག་དུས་ཚོད་ཡུད་ཙམ་དེ་ཡང་འཕྲོ་བརླག་གཏོང་འདོད་མེད་པའི་བུད་མེད་དག་གིས་ལམ་སང་བལ་འཁེལ་རྒྱུ་བཏོན་ནས་འཁལ་འཐག་གི་འགྲན་བསྡུར་ཚུགས་པ་ལྟར་བྲེལ་བ་ཆེན་པོས་ལག་ལས་བྱེད་བཞིན་ཡོད་ན་ཡང་། དབྱངས་ཅན་ནི་སོ་ན་གི་ཡོད་པས་མི་གཞན་དང་མཉམ་དུ་གད་མོ་ཤོར་ལ་ཁོང་ཁྲོ་ཡང་ཟ་ནས། ཀོ་ཡོལ་སྦྱར་བའི་འགྲམ་པ་ལག་པས་སྐྱོར་ཏེ་བསྡད་ཡོད་པས། ངག་དབང་གིས། སོ་ན་ན་སྣ་ཐག་འཐེན་དང་ཕན་པ་ཡོད་པའི་སྐད་ཆ་རེད། ཏོག་འཐེན་དང་། ཞེས་སྣ་རུ་སྤྲད་པས། མི་རྣམས་ཀྱི་སྣང་བ་དུས་གཅིག་ཏུ་དབྱངས་ཅན་གྱི་ཐོག་ཏུ་བསྡུས། དབྱངས་ཅན་གྱིས་སྣ་ཐག་ཕྲན་ཙམ་འཐེན་མ་ཐག་མིག་ཆུ་ཤོར་བ་དང་དེ་ནས་ཧ་ཆིའུ། ཧ་ཆིའུ། ཧ་ཆིའུ། ཞེས་བསྟུད་མར་ཧབ་ཅི་ལན་གསུམ་བརྒྱབ་པ་དང་སྦྲགས། ཙིའུ། ཞེས་སྡུག་རི་ཤོར་བས། མི་རྣམས་བཞད་གད་ཀྱིས་ཁེངས་པ་དང་དབྱངས་ཅན་ནི་ངོ་ཚ་ཐག་ཆོད་དེ་གདོང་པ་དམར་རྐྱང་ཆགས་པ་དང་སོའི་ན་ཟུག་ཀྱང་རེ་ཞིག་འཇགས། འཆི་མེད་དབང་མོས། ཏུའུ་ཀྲང་ལགས། དེ་རིང་བོད་ཚེས་4་ཡིན་ཙང་ཕྱི་དྲོ་ངལ་གསོ་བཞག་ཏག་ཏག་རེད། ང་ཚོ་ནམ་རྒྱུན་བོད་ཚེས་5་ལ་ཡང་ལོ་གསར་བཏང་གི་རེད། ཅེས་བཤད་པ་དེ་གཅིག་ནས་འགོ་ཁྲིད་ཁྱིམ་ཚང་གི་ངོ་སོ་དང་གཉིས་ནས་བུད་མེད་ཁ་ཤས་ཀྱིས་སྐུལ་སློང་བྱས་པའི་རེ་བ་དང་གྲོས་འགོ་འདོན་པའི་ཚུལ་བྱས། གཞོན་ནུ་ཁ་ཤས་ཀྱིས། བྱས་ཙང་བྱས། ང་ཚོའི་གྲོགས་ཆང་མ་གྲོན་གོང་ནས་ངལ་རྩོལ་ལ་ཡང་ཡོང་དགོས་བྱུང་། ཕྱི་དྲོ་དགོངས་པ་སྟེར་རོགས་གནང་། ཞེས་བཤད་དེ་རམ་འདེགས་བྱས་པ་དང་ཁོང་ཚོའི་སྐད་ཆ་དུམ་བུ་མཇུག་མ་དེ་ཤོད་སྐབས། ཟླ་མཚམས་ཡོད་པའི་སྒོ་ནས་ཐེངས་ལྔ་དྲུག་བསྟུད་མར་བཤད། མི་རྣམས་ཀྱིས་ཀྱང་རེ་བ་ཆེན་པོས་ངག་དབང་གི་གདོང་ལ་བལྟས་ནས་ཡོད་པས། ངག་དབང་ནི་ཅི་བྱ་གཏོལ་བྲལ་གྱི་གནས་སུ་ལྷུང་། གལ་སྲིད་ཕྱི་དྲོ་ངལ་གསོ་བཞག་ན། དེ་ནི་རང་གིས་ཐག་བཅད་པ་ཞིག་ཡིན་པས། ཆུས་དང་རྫོང་ཕར་བཞག་ཀུང་ཧྲེའི་དགོངས་པ་ལས་འགལ་བ་དང་། དགོངས་པ་མ་བཀྲལ་ན། ད་ལྟའི་རང་ཉིད་ཀྱི་ཤེས་ཡོན་འདི་དག་གི་གདོང་ལ་ལྟ་སྐབས། དངོས་གནས་ཡ་ང་བ་དང་བློ་ཕམ་དགོས་པ་ཞིག་འདུག་པས། ཇི་ལྟར་བྱེད་དགོས་སྙམ། སྐྱེས་པ་ཞིག་གིས། དེ་རང་རེད་ཏུའུ་ཀྲང་ལགས། ཕྱི་ཉིན་ནས་བཟུང་ལས་ཀ་ཧུར་ཐག་བྱས་ན་སྐར་ཆ་ལས་གྲོན་ཆུང་ཡོང་གི་རེད། ཅེས་བཤད་པས། ངག་དབང་ཐབས་ཤེས་མེད་པར་ཕྱི་དྲོ་ངལ་གསོ་འཇོག་རྒྱུ་བྱས། ལོ་གསར་ཚར་རྗེས་ཀྱི་ཉིན་ཤས་རིང་དོན་གྲུབ་དང་ཚེ་བརྟན་ལྷ་མོ་རུ་ཁག་གི་ངལ་རྩོལ་དུ་ཕྱིན་པ་དང་། ཞོར་དུ་ཁང་པའི་ནང་གི་ཅ་དངོས་བསྡུ་གསོག་བརྒྱབ་པ་དང་། ཁལ་བརྒྱབ་པ། དེ་བཞིན་གདན་ལྕོག་དང་ཡོ་བྱད་ཁག་ཅིག་གྲོང་པ་ཁྱིམ་མཚེས་ཀྱི་ས་ནས་གཡར་བ་དང་། ཡོ་བྱད་ཁག་ཅིག་ནི་ཕུན་ཚོགས་ཀྱི་ཁྱིམ་དང་། སྤོ་བོ་ཟླ་བའི་ཁྱིམ་ནས་བསྐྱལ། རྡོ་རྗེས་ཉིན་ཤས་རིང་བུ་ཁྲིད་དང་ཕུན་ཚོགས་གཉིས་ཚེ་བརྟན་ལྷ་མོའི་ཁྱིམ་དུ་རོགས་པར་བཏང་བ་དང་། ཕུན་ཚོགས་དང་དོན་གྲུབ་ཀྱིས་རུ་ཁག་ནང་ཞུགས་ཐུབ་མེད་པའི་ཕྱུག་པོའི་ཁྱིམ་ཚང་ཞིག་ནས་བུམ་པ་གསུམ་གླས་པའི་ཁར། རུ་ཁག་ནས་ཀྱང་གཏན་འབེབས་ལྟར་བུམ་པ་གསུམ་གླས་ཏེ་མེ་ཤིང་ཐེངས་གཅིག་ཕབ། དེ་སྔོན་དགའ་འཁྱིལ་ཞེས་འབོད་པའི་ཁང་པ་རྐང་གཉིས་ཡོད་པ་དེ་ནི། ཆེད་མངགས་དགའ་སྟོན་རྟེན་འབྲེལ་དང་ལོ་གསར་སོགས་ལ་མགྲོན་པོ་ཡོང་སྐབས་སྡོད་ས་ཞིག་ཡིན་ན་ཡང་། ད་ཆ་ཁང་མིག་གཉིས་སུ་བགོས་ནས་ཁང་པའི་དཀྱིལ་དུ་བཅད་འཐེན་ཡོད་པས། དེ་སྔོན་དང་བསྡུར་ན་ཧ་ཅང་གུ་དོག་ཁོང་ཚོས་དགའ་འཁྱིལ་ཕྱེད་ཀ་དེའི་ནང་དུ་འབོལ་གདན་དང་སྐྱོང་གདན་བརྒྱབ་པ་དང་། གྲལ་དབུས་གཅིག་པུར་ཁ་གདན་སྤྱིར་བཏང་ཞིག་བརྒྱབ། ཀ་བའི་འཁྲིས་སུ་རྒྱ་ཅོག་ཅིག་བཙུགས་པ་དེའི་སྟེང་དུ་རྫ་ལས་བཟོས་པའི་ཚགས་རྒྱན་ཞིག་བཙུགས་པ་དང་། དེའི་འགྲམ་དུ་ཆང་སྣོད་ཞིག་བཙུགས་ཡོད་པ་དེ་ཁ་དམ་པོར་བཀག་ཡོད་ན་ཡང་། མངར་བསིལ་ལྡན་པའི་ཆང་དྲི་ངར་པོ་ཞིག་སྣ་ལ་ཁ་ཡོང་། ཁང་པའི་དབུས་ཀྱི་གྱང་གསར་པ་དེའི་ལོགས་སུ། པང་ལེབ་ལ་སྦྱར་བའི་མའོ་ཀྲུའུ་ཞིའི་སྐུ་པར་ཞིག་ལ་ཁ་བཏགས་གཡོགས་ཏེ་བཀལ་ཡོད། ཁང་པའི་གྱང་རྙིང་པའི་ལྡེབས་སུ་དཀར་ཐིག་བརྒྱབ་པའི་ཤུལ་དེ་དག་མ་གཞི་དུ་བས་ཅུང་ནག་པོ་ཆགས་ཡོད་ན་ཡང་། རྒྱ་ནག་ལྕགས་རིའི་དབྱིབས་ད་དུང་གསལ་པོ་མཐོང་ཡོད་པས། དོན་གྲུབ་ཀྱིས་རྩིག་མཚམས་སུ་རྒྱ་ཅོག་བྲེགས་པས་ནག་པོ་ཆགས་པ་ཞིག་རྒྱག་བཞིན་པའི་ཕུན་ཚོགས་ལ། བུ་ལྟོས་དང་། དཀར་ཐིག་མ་བརྒྱབ་ན་ཁང་པ་ནག་ཏོང་ཏོང་ཞིག་མི་འདུག་གས། ཞེས་དྲིས་པ་དང་། འདྲེན་བྱེད་གཉིས་ནི་སྔར་བཞིན་གྱང་ལྡེབས་ཀྱི་དཀར་ཐིག་གསལ་ལ་མི་གསལ་དེ་རིགས་ལྟ་བཞིན་ཡོད། ཕུན་ཚོགས་ཀྱིས་བསམ་བློ་བཏང་རྗེས། བྱས་ཙང་། གྲོ་ཞིབ་ཁྱེར་ཤོག་དང་། དཀར་ཐིག་ངས་རྒྱག་ཞེས་བཤད་པས། ཚེ་བརྟན་ལྷ་མོས་གྲོ་ཞིབ་སྐྱོགས་གང་ཕུན་ཚོགས་ལ་སྤྲད། ཕུན་ཚོགས་ཀྱིས་རྒྱུས་མངའ་ཆེ་བའི་ངང་ནས་ཕྱི་སྒོ་ནས་ནང་སྒོ་བར་གྱི་སྒོ་ཚང་མར་དཀར་ཐིག་བདུན་རེ་བརྒྱབ་པ་དང་། དེ་ནས་ཁང་པའི་ནང་དུ་དཀར་ཐིག་གྲལ་སྟར་རྐྱང་པ་ཞིག་རྒྱག་སྐབས། དོན་གྲུབ་ཀྱིས་བློ་ཡིད་མ་ཚིམ་པའི་ངང་ནས། རྒྱ་ནག་ལྕགས་རི་བརྒྱབ་ན་དགའ་མེད་འགྲོ། ཞེས་དྲིས་པར་ཕུན་ཚོགས་ཀྱིས། ད་གས་འགྲིག་རེད་པཱ་ལགས། ཞེས་བརྗོད་པ་དང་། ཁོའི་སེམས་ལ་རྒྱ་ནག་ལྕགས་རི་བརྒྱབ་ན་རྨོངས་དད་ཡིན་གྱི་རེད་སྙམ་གྱི་ཡོད། དཀར་ཐིག་དེ་ཁང་པའི་དབུས་ཀྱི་མའོ་ཀྲུའུ་ཞིའི་སྐུ་པར་བཀལ་བའི་མཚམས་སུ་སླེབས་སྐབས། ཕུན་ཚོགས་ཀྱིས་དེའི་གཡས་ངོས་སུ། 毛主席万岁 ཞེས་དང་། གཡོན་ངོས་སུ། 共产党万岁 ཞེས་རྒྱ་ཡིག་ཡིག་འབྲུ་10་བྲིས་པས། དོན་གྲུབ་དང་ཚེ་བརྟན་ལྷ་མོ་སོགས་ཡ་མཚན་སྐྱེས་ནས། གཡུང་དྲུང་དང་བུམ་པ་མ་བྲིས་པར་ག་རེ་བྲིས་ཡོད། ཅེས་དྲིས། ཕུན་ཚོགས་ཀྱིས་གོམ་པ་འགའ་ཕྱི་བཤིག་བརྒྱབ་པ་དང་། བློ་ཡིད་ཚིམ་པོས་རང་ཉིད་ཀྱི་ལག་རྩལ་ལ་ལྟ་བཞིན། དེ་ནི་མའོ་ཀྲུའུ་ཞི་ཁྲི་ལོར་བརྟན་པར་ཤོག་དང་། གུང་ཁྲན་ཏང་ཁྲི་ལོར་བརྟན་པར་ཤོག་རེད། གལ་སྲིད་དཀར་ཐིག་བརྒྱབ་བཞག་ཟེར་ན། ཡི་གེ་འདི་ཡོད་ཙང་གནོད་ག་གེ་སྐྱེལ་གྱི་མ་རེད། ཅེས་བཤད་པ་དང་། རང་ཉིད་ཀྱི་ཤེས་བྱ་དང་སྤྱང་གྲུང་ངོམ་པ་ལྟར་བྱས། དེ་ནུབ་སྒྲིག་བཀོད་རྣམས་སྤྱིར་ན་གྲུབ་ན་ཡང་། དོན་གྲུབ་ད་དུང་བློ་མི་བདེ་བར། དེང་སང་བུ་མོའི་སྤོ་ལགས་ཁྱོན་ནས་སླེབས་མ་བྱུང་། ཁོང་སླེབས་ན་སྒྲིག་བཀོད་ཐད་སྐད་ཆ་དྲི་ས་ཡོང་གི་རེད། ཅེས་བློ་ཕམ་པའི་ངང་ནས་བཤད་པར། ཚེ་བརྟན་ལྷ་མོས་སྐད་ཆུང་ངུས། སྤོ་བོ་ཟླ་བ་ལགས་ད་ལྟ་ཆམ་པ་བརྒྱབ་བྱས་ཡོང་ཐུབ་མ་སོང་ཟེར་ལན་བསྐུར་བཞག་ཅེས་བཤད། དོན་གྲུབ་ཀྱིས། ཨ། ག་རེ་བྱས་འདུག་ཅེས་ཤོད་མཚམས་བཅད། ཚེ་བརྟན་ལྷ་མོས་ལམ་སང་། པ་ཕ་རང་འགྲོ་ངོ་དེ་འདྲས་མ་བྱེད་ད། ང་ཡང་འགྲོ་དགོས་བྱུང་། སྤོ་ལགས་ནད་གཞི་ལྗིད་པོ་ཡིན་བཟོ་མི་འདུག་སང་ཉིན་ཕེབས་རྩིས་གནང་གི་ཞེས་བཤད། དོན་གྲུབ་ཀྱིས་སྐད་ཆ་དེ་དག་གོ་རྗེས་གཞི་ནས་རང་གི་སྒལ་པ་ནས་རྡོག་ཁྲེས་ཆེན་པོ་ཞིག་ཕབ་པ་ལྟར་བྱུང་ནས། དཀོན་མཆོག་མཁྱེན། ད་བར་ང་བར་ཆད་རྫོགས་རྒྱུ་མེད་པ་བྱུང་། ད་ཡིན་ན་བར་ཆད་མེད་པ་གནང་རོགས། ཞེས་དད་གུས་ཆེན་པོས་མའོ་ཀྲུའུ་ཞིའི་སྐུ་པར་ལ་ཁ་གཏད་ནས་ཐལ་མོ་སྦྱར་ཏེ་སྨྲས་པ་དང་། དེ་ནས་གཅིག་ལབ་ཀྱི་ཚུལ་དུ། ཕྲུ་གུའི་འགྲོ་སྟངས་བཟོས་ཚར་ན། ང་རྒན་འཁོགས་ཤི་ནའི་འགྱོད་པ་མེད། ཅེས་བཤད། ས་རུབ་སྐབས། འཆི་མེད་དབང་མོས་ཐོག་ཁའི་སྐར་ཁུང་ནས་སྐད་ཆུང་ངུས་དོན་གྲུབ་ལ་དོན་དག་ཅིག་གྲོས་བསྡུར་བྱེད་དགོས་ཡོད། ཁོང་ཚོའི་ནང་ལ་ཡང་ཡོང་རོགས་ཞེས་བོས་པས། དོན་གྲུབ་སླར་ཡང་སུམ་ཉེའི་ནང་ཚུད་ནས་ག་ལེར་ཐོག་ཁ་བརྒྱུད་དེ་འཆི་མེད་དབང་པོའི་ཁྱིམ་དུ་འགྲོ་སྐབས། ད་ཡང་ཡག་རྟགས་མ་རེད། སྒྲོལ་མ་འཁྲུག་སྐྱེ་འགྲོ་མེད་འགྲོ། ཕལ་ཆེར་སྐྱེ་འགྲོ་ཡོད་ཀྱི་རེད། ཡང་ཏག་ཏག་དུས་ཚོད་འདི་འདྲའི་ཅིག་ལ་ཡ་སྐྱེ་མ་ཡོང་། ངའི་ལས་ཀ་ལམ་ལྷོང་ཁྱོན་ནས་མི་འདུག་སྙམ་སྟེ་བསམ་བློ་གཞན་དག་གཏོང་ཁོམ་མ་བྱུང་གོང་ཁོང་ཚོའི་སྐྱེས་སྐར་གཟིགས་ཚར་ནས་སྒོ་ཁར་སླེབས། ལྷག་རྡོར་ནི་རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་གི་ཚོགས་འདུར་སོང་ནས་བསྡད་མེད། སྒྲོལ་མ་ས་ཁྲིའི་སྟེང་དུ་གདན་ཅུང་འབོལ་བ་ཞིག་བཏིང་བ་དེའི་སྟེང་དུ་བཙུགས་གྲུབ་ཀྱི་རྒྱབ་སྙེས་ཤིག་ལ་བསྙེས་ནས་བསྡད་ཡོད་པ་དང་། དཀའ་ལས་ཧ་ཅང་ཁག་པའི་རྣམ་པས་བཞིན་རས་བསྙིབས་ནས་ཡོད། པ་ཕ་དོན་གྲུབ་ཡོང་བ་མཐོང་འཕྲལ། མདའ་ལྟར་བརྐྱངས་པའི་རྐང་པ་གཡས་པ་དེ་ག་ལེར་བསྐུམས་པ་དང་། གཟི་འོད་མེད་པའི་འདྲེན་བྱེད་ཀྱིས་པ་ཕར་ལྟ་ཙམ་བྱས། དོན་གྲུབ་བསྡད་རྗེས་འཆི་མེད་དབང་མོས་ཕོར་པ་ཞིག་འཁྲུ་རྩིས་བྱེད་སྐབས་དོན་གྲུབ་ཀྱིས་ལག་བརྡ་བྱེད་བཞིན། ང་ག་གེ་མེད། ཞེས་བཤད། དོན་གྲུབ་ཀྱིས་གདོང་པ་ཤ་ཁེབས་ཀྱིས་ཁེངས་པའི་སྒྲོལ་མར་ལྟ་བཞིན་ཅུང་ཡིད་ཐང་ཆད་པ་དང་། རང་ཉིད་ཀྱང་དཀའ་ལས་ཁག་པའི་སྣང་བ་བྱུང་བས། སྒྲོལ་མར་འཚམས་འདྲི་བྱས་པ་དང་། དེ་ནས་སྐད་ཆ་ཞིག་ཤོད་འདོད་ཡོད་ཀྱང་། འོས་འཚམ་གྱི་སྐད་ཆའི་སྣེ་མོ་ཞིག་མ་རྙེད་པས་ཡུད་ཙམ་རིང་འཆི་མེད་དབང་མོ་ནང་ལས་བྱེད་པའི་གོམ་སྒྲ་ལས་ཅི་ཡང་ཐོས་རྒྱུ་མེད། འཆི་མེད་དབང་མོས་ནང་ལས་བྱེད་བཞིན། སྒྲོལ་མ་སྐྱེ་མཐའ་ཤར་ཙང་སང་ཉིན་གནངས་ཉིན་མི་མང་པོ་ཡོད་སར་ཕྱིན་ན་འགྲིག་གི་རེད་པས་ཞེས་དྲིས། དོན་གྲུབ་ཀྱིས་ཡུད་ཙམ་བསམ་གཞིག་བྱས་རྗེས། ཁང་པའི་ནང་གཅིག་པོ་བསྡད་པ་ལས། ཕ་གིར་ཡོང་ན་སྣང་བ་སྐྱིད་པོ་ཡོང་གི་རེད། ལྟོ་ཆས་གང་བྱུང་མ་ཟ་ན་འགྲིག་གི་རེད་ཅེས་བཤད། དེ་ནས་དོན་གྲུབ་ཀྱིས་ད་དུང་གནད་དོན་ཞིག་ཤེས་འདོད་ཡོད་ན་ཡང་དེ་ནི་པ་ཕ་དང་བུ་མོའི་བར་དུ་གླེང་ན་འཚམ་པོ་རང་མེད་པའི་སྣང་བ་བྱུང་བས་སྐད་ཆ་དྲིས་མ་ཕོད། འོན་ཀྱང་ཁོའི་སེམས་ལ། དཀོན་མཆོག་གིས་གཟིགས་བྱས་ཉིན་གསུམ་རིང་སྟབས་མ་ལེགས་པའི་བྱ་བ་མ་ཡོང་པ་ཤོག་སྙམ་བཞིན་ཡིད་གཏིང་ནས་སྨོན་ལམ་བཏབ། བོད་ཚེས་8ཉིན་གྱི་ཞོགས་པ་ཕུན་ཚོགས་ཀྱི་བསམ་པར། ནམ་མ་གསལ་གོང་དང་གྲོང་ཚོའི་ནང་གི་མི་རྣམས་མ་ལངས་གོང་ནས་ཚེ་བརྟན་ལྷ་མོའི་ཁྱིམ་དུ་འགྲོ་རྒྱུ་བྱུང་ན་ཅི་མ་རུང་སྙམ་ན་ཡང་། དེ་ནི་ཁྱིམ་ཚང་ཕན་ཚུན་གཉིས་ཀྱི་ནང་མིའི་ལོ་རྟགས་དང་། དེ་མིན་གཟའ་སྐར་འཕྲོད་སྦྱོར་དང་དུས་ཚོད་ཆུ་སྲང་དང་བཅས་པ་རྩིས་བརྒྱབ་ནས་ཉི་ཤར་འབྲུག་གི་ཕྱི་ཆ་བར་འགྲོ་མི་ཆོག་པས། དེའི་བར་དུ་ཁང་པའི་ནང་སེམས་འཚབ་ཆེན་པོས་སྒུག་ནས་མ་བསྡད་ཀ་མེད་བྱུང་། བུ་ཁྲིད་ཀྱིས་ཐོག་ཁར་ཡང་ཡང་འཛེགས་ནས། ཉི་ཟླ་ལ་ལྟ་བ་དང་གང་ཙམ་སོང་རྗེས་ནམ་ཀུན་གྱི་ཉི་ཟླ་དེར་འོད་སྟོང་ཅན་གྱི་ཟེར་ཕྲེང་སེར་ལྷང་ལྷང་དུ་འཁྲུག་སྐབས། དུས་ཚོད་སླེབས། དུས་ཚོད་སླེབས། ཞེས་བྲེལ་བ་ཆེན་པོས་མར་བབས་ཡོང་། སྔ་ས་ནས་གྲ་སྒྲིག་བྱས་ཟིན་པའི་ཕོར་སྒྱེ་ཞིག་གི་ནང་དུ། ཡོས་ཆུ་གང་བླུགས་པ་ཞིག་ཕུན་ཚོགས་ཀྱིས་སྒལ་པར་འཁྱེར་བ་དང་། ལག་པ་གཡོན་མར་བལ་དཀར་པོའི་ཡོག་ཆ་ཞིག་གྱོན། ལག་གཡས་པར་སྐུད་པ་ཕྲན་ཙམ་དཀྲིས་པའི་ཡོག་ཤིང་ཞིག་ཐོགས། ཁོའི་མགོ་བོར་རྒྱ་ནག་ནས་ཐོན་པའི་དགུན་ཞྭ་ཞིག་གྱོན་པ་དང་། རྣ་བར་ཆུང་དུས་ནས་ཨི་ཁུང་ཕིགས་ཀྱང་ཅི་ཡང་འདོགས་ཀྱི་མེད་པས་ནག་ཧུར་རེ་བསྡད་ཡོད། སྟོད་ལ་སྣམ་བུ་ནག་པོར་དཀྱིལ་ཁེབས་སེར་མོའི་མཐའ་དཀྲིས་བཏང་བའི་སྟོད་ཐུང་ཞིག་གྱོན་ཡོད་པ་དེ་ནི་པ་ཕའི་ཡིན་པ་གསལ་པོ་ཡིན། ཕུ་ཐུང་གཡོན་མ་གྱོན་པ་དང་། གཡས་པ་ཕུད་པའི་སྣམ་བུའི་ཕྱུ་པ་ནག་པོ་ཞིག་གྱོན་ཡོད་པ་དེའི་ཚོས་གཞི་ནག་པོ་ལས་དམར་མདངས་ཅུང་བཀྲ་བས་དེ་ནི་རྒྱ་ཚོས་བརྒྱབ་པ་ཞིག་ཡིན་པ་རྟོགས་ཐུབ། ཁོའི་ཁྱིམ་དུ་ནང་མི་མང་བས་ཨ་མ་ཡང་དེ་འདྲའི་ལག་ཤེས་མཁས་པོ་མེད་པས། མ་གཞི་ཁོ་ལ་ཕྱུ་པ་དཀར་ནག་གཉིས་ཡོད་མོད། ཁོ་ལ་མི་ཚེ་གཅིག་གི་དོན་ཆེན་སྒྲུབ་དུས་གྱོན་ལོང་བ་མེད་པས་དང་ཐོག་པ་ཕའི་ཕྱུ་པ་ལེགས་པ་ཞིག་གཡོར་རྩིས་བྱས། དེ་དོན་གྲུབ་དང་ཚེ་བརྟན་ལྷ་མོས་ཤེས་རྗེས། ཚེ་བརྟན་ལྷ་མོས་སྔ་ས་ནས་ཁོ་ལ་དམིགས་ཏེ་བཏགས་པའི་ཕྱུ་པ་དེ་གོས་ཟུར་བཏང་བས། པ་ཕའི་ཕྱུ་པ་གྱོན་དགོས་མ་བྱུང་། ཁོའི་རྐང་པར་རང་ཉིད་ཀྱིས་བཙེམས་པའི་ཟོན་པ་སྦུབ་རིལ་སྤུས་དག་ཅིག་ལ། བོད་དང་གསེར་སྒོར་ལེགས་པོ་ཞིག་དཀྲིས་པ་ཞིག་གྱོན་པ་དེར། དར་སོ་ཆེ་བའི་རྒྱ་ནག་ནས་ཐོན་པའི་རས་ཀྱི་ལྷམ་སྒྲོག་གསར་པ་ཞིག་བཅིངས་པ་དེ་དང་། སྣམ་བུའི་དོར་མ་ནག་པོ་ཕྱུ་པའི་གོས་ཤམ་ནས་མངོན། ད་ནངས་ཞོགས་པ་ཁ་དཀྲུ་ལག་དཀྲུ་ཟིན་རྗེས་ཕུན་ཚོགས་ཀྱིས་རས་ཀྱི་དོར་མ་གསར་པ་ཞིག་གྱོན་རྩིས་བྱས་ན་ཡང་། ཨ་མ་ཚེ་སྐྱིད་ལྷ་མོས་ལུང་སྟོན་བཞིན། གར་ས་ཡོད། ཕྲུ་གུའི་བསམ་བློ་རང་རེད། བོད་པའི་མི་ལ་སྣམ་བུའི་གོན་ཆས་ལས་སྤམ་པ་ག་པར་ཡོད་རེད། ཞེས་གཤེ་གཤེ་བཏང་བ་དང་། ད་དུང་པ་ཕའི་ཞྭ་མོ་ཚེ་རིང་དཀྱིལ་ཁེབས་རྙིང་པ་ཞིག་ཡོད་པ་དེ་གཡོར་རྩིས་བྱེད་སྐབས། ཁོས་ཁས་གཏན་ནས་མ་བླངས་པས་ཨ་མ་བྱེད་ཐབས་ཟད་དེ་དབུགས་རིང་ཞིག་གཏོང་བཞིན། འོ་ན། སྒོར་ཁང་པའི་སོར་དེ་གྱོན། ཞེས་འཁང་ར་བྱེད་རྒྱུ་ཙམ་ལས་ཐབས་ཤེས་གཞན་དག་མ་བྱུང་། ལག་གཡོག་ཏུ་སླེབས་པའི་ཕུན་ཚོགས་ཀྱི་གྲོགས་པོ་དབང་ཕྱུག་གིས་ཀྱང་གཟབ་སྤྲོས་སྤྲས་པ་དང་། ཁོ་ལ་མར་སེང་བྲིས་པའི་འབོ་གྲི་བསྐུར། ཁོ་གཉིས་སྒོ་ནས་ཐོན་ཁར་ཨ་མ་ཚེ་སྐྱིད་ལྷ་མོས་སྒོ་བརྒྱབ། དེར་མེ་ཏོག་གཅིག་གི་སྟེང་དུ་མར་རྡོག་གཅིག་བཞག་ནས་དཀར་གསུར་བཏང་སྟེ། གཡང་ཤོར་མི་ཡོང་བ་བྱས་རྗེས། མར་རྡོག་མེས་ཚིག་པའི་དྲི་མ་སྣ་ཁུང་དུ་ཚ་ཤུར་ཤུར་བྱེད་པ་ཞིག་གི་ཁྲོད་དུ་ཁོ་གཉིས་ཕྱིར་ཐོན། གྲོང་ཚོའི་མི་རྣམས་ནི་རྟ་རུབ་རྒྱག་རྒྱུར་དགའ་བས་ཕུན་ཚོགས་ངོ་མི་ཤེས་ལ་རྒྱུས་མངའ་མེད་པ་བྱེད་པ་ལྟར་ཡ་མཚན་དང་འཚང་ཁ་ཤིག་ཤིག་གིས་ལྟ་བར་བྱེད་ཅིང་། དེ་ནི་སྟོབས་ཆེ་བའི་གཟབ་སྦྲེང་རུ་ཁག་ཅིག་གིས་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་གཟིགས་ཞིབ་དང་ལེན་བྱེད་པའམ་ ཡང་ན་དགའ་སྐྱེལ་བྱེད་པ་ལྟར་སྣང་། མི་ཚོགས་ཀྱིས་དམར་མདངས་ལྡན་པའི་གདོང་པ་དང་གྲངས་ལས་འདས་པའི་འདྲེན་བྱེད་ཀྱི་ཕུན་ཚོགས་ལ་ལྟ་བ་དང་། ཤབ་ཤུབ་ངང་དཔྱད་པ་གཏོང་བཞིན་ཡོད་པས་ཕུན་ཚོགས་རང་དབང་མེད་པར་སེམས་པ་འཁུམས་པ་དང་ངོ་ཚ་ནས་བཞིན་རས་དམར་པོར་གྱུར་ལ་གོམ་པ་ཡང་ཇི་ལྟར་སྤོ་དགོས་མིན་མ་ཤེས། ཁོས་ཨུ་ཚུགས་ཀྱིས་གོམ་པ་སྤོ་བཞིན་རང་ཉིད་མག་པར་འགྲོ་བའི་དུས་ཚོད་འདི་ལྟ་བུ་ཞིག་ལ་གཏན་འཁེལ་བྱས་པ་དེར་འཁང་སེམས་ཆེན་པོ་སྐྱེས། དབང་ཕྱུག་གིས་བློ་སྤོབས་ཆེ་མདོག་གིས་ཕར་ཚུར་ལྟ་བ་དང་སྒམ་ནན་གྱི་ཚུལ་ཞིག་བཅོས་ན་ཡང་མི་དེ་དག་གིས་གཡོལ་ཙམ་ཡང་མི་བྱེད་པར་ཁོ་གཉིས་ལ་ལྟ་བ་དང་གླེང་བཞིན་ཡོད། ཁོ་གཉིས་མུ་མཐུད་མདུན་དུ་འགྲོ་དུས། ཆུ་ཟོམ་ཁེངས་པ་ཞིག་འཁྱེར་ཡོང་བའི་གཞོན་ནུ་མ་གཉིས་འཕྲད་དེ་རྟེན་འབྲེལ་ཆེ་བའི་རྟགས་ཡིན་པས་ཕུན་ཚོགས་དང་དབང་ཕྱུག་གིས་ཁོ་གཉིས་ཀྱི་མདུན་དུ་སོང་ནས་སྲིན་མཛུབ་ཀྱིས་ཆུ་ཕུད་གཏོར་བཞིན་ཁ་ནས། མཆོད་ཅིག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལམ་གྲོགས་དང་འཕྲད། ཁ་ཕྱི་མ་དང་འཕྲད། ཅེས་སྐད་ཆུང་ངུས་སྨྲས་པ་དང་དེ་གཉིས་ལ་རྟེན་འབྲེལ་མཚོན་ཕྱིར་མི་རེ་རེར་རྔན་པ་སྒོར་ཟུང་ལྔ་རེ་བྱིན། དོན་གྲུབ་ཀྱིས་ཁྱིམ་ཚང་གི་སྒོ་ལ་ཁ་བཏགས་གཡོགས་ཡོད་ན་ཡང་དེ་གར་བསུ་མཁན་སྤྱིར་བཏང་ཞིག་ལས་མེད་པ་དང་། ཕྱི་སྒོ་འཛུལ་ནས་བ་ཚང་བརྒྱུད་རྡོ་སྐས་འཛེགས་མཚམས་དེར། གཟབ་སྤྲོས་གྱོན་པའི་འཆི་མེད་དབང་མོ་དང་དོན་གྲུབ་སོགས་མི་ཁ་ཤས་ཡོད་ཅིང་། དོན་གྲུབ་ཀྱིས་ཁ་བཏགས་རེ་ཁོ་གཉིས་ཀྱི་མགུལ་དུ་གཡོགས་པ་དང་། བུ་མོ་ཞིག་གིས་འཁྱེར་བའི་རག་སྡེར་ནང་གི་ཕྱེ་མར་ལས་ཕུད་གཏོར་བྱས་རྗེས་འཆི་མེད་དབང་མོས་ཡས་སྒྲོན་བརྒྱབ་པའི་དངུལ་ཤན་ནང་། གསེར་མདངས་ལྡན་པའི་ནས་ཆང་བཏེགས་པ་དེ་ལས་ཕུད་གཏོར་དང་གསུམ་སྒྲོན་གཉིས་དག་བརྒྱབ་རྗེས་ཁང་པའི་ནང་དུ་འཛུལ། རུ་ཁག་གི་ཤེས་ཡོན་རྣམས་ངལ་རྩོལ་དུ་ཐོན་པ་དང་། ར་ལུག་འདོན་པ་སོགས་ཚར་རྗེས། གྲོང་ཚོའི་ནང་ཁུ་སིམ་པོར་གྱུར། ནམ་མཁའ་དྭངས་ལ་ཉི་འོད་ཀྱིས་ཁོར་ཡུག་དྲོས་སྐབས་རྡོ་རྗེ་དང་ཚེ་བརྟན་ལྷ་མོ། བུ་ཁྲིད། མཚམས་གཅོད་བཅས་ནང་མི་ཆ་ཚང་དང་ད་དུང་ཆང་འཁྱེར་རོགས་བུ་མོ་ཁ་ཤས་སྐད་བཏང་ཡོད་པ་དེ་དག་གིས་ཆང་སྣོད་རྫ་མ་རེ་ཁྱེར། རྡོ་རྗེས་བོ་དྲིལ་ཞིག་ཁྱེར་བ་དང་ཕུན་ཚོགས་ཀྱིས་ཟ་འབྲུའི་སྐལ་བ་རྒྱབ་གཅིག་བཀལ་བའི་བུམ་པ་ཞིག་ལ་དྲིལ་བུ་གཡོགས་ནས་དེད་ཡོང་། ཁོང་ཚོས་ད་རེས་ཀྱི་ཆང་དང་འབྲུ་སྐལ་དེ་མིན་གྱོན་ཆས་སོགས་ཀྱི་བགོ་སྐལ་རྣམས་འཁྱེར་ནས་སླེབས་རྗེས་གཞི་ནས་བཞུགས་གྲལ་འགོ་ཚུགས། ཁ་གདན་གྱི་སྟེང་དུ་གྲོའི་གཡུང་དྲུང་གཉིས་བྲིས་པའི་ཐོག་ཕུན་ཚོགས་དང་ཚེ་བརྟན་ལྷ་མོ་གྲལ་དུ་འཁོད་ཅིང་། སྐབས་དེར་ཚེ་བརྟན་ལྷ་མོས་དར་སོ་ཆེ་བའི་མགོ་རས་དམར་ཁྲ་མེ་ཏོག་བརྒྱབ་པ་ཞིག་གྱོན་པ་དང་རྣ་བར་བྱུ་རུ་ཆ་གཅིག་བཏགས། གསེར་གྱི་མཐོངས་བྱས་པའི་གའུ་དེ་རྟེན་འབྲེལ་གྱི་ཆེད་དུ་བཏགས་ཡོད་ན་ཡང་ཕྱུ་པ་དང་འོག་འཇུག་འོག་ཏུ་མནན་ཡོད་པས། རང་ཉིད་དང་པ་ཕས་ཤེས་པ་ཙམ་ལས་སུས་ཀྱང་མཐོང་མི་ཐུབ། གྲུ་རྩེ་སེང་གེའི་འོག་འཇུག་ཅིག་གྱོན་པ་དང་སྣམ་བུའི་ཕྱུ་པ་ཕོ་ཡོད་དང་ཕོ་མེད་གཉིས་བརྩེགས་གྱོན་པའི་སྟེང་དུ་ལྷོ་ཁའི་པང་གདན་ཞིག་བཅིངས། རྐང་པར་ཟོན་པ་ལྷམ་ཞིག་གྱོན་ཡོད་པ་དེ་ཁ་བབས་ཙམ་ཡིན་ན་ཡང་། སྟེང་ཆས་ཀྱི་མེ་ཏོག་ལ་སྐྱོན་མེད་ལ་ལྡེབས་ཀྱི་ཚོན་མདོག་སྤེལ་བའི་སྐུད་པ་དེ་དག་ཀྱང་ད་དུང་གསལ་པོར་མཐོང་ཐུབ་ཀྱི་ཡོད་པ་དེ་ནི་རང་གི་ཨ་མ་འདས་པོས་བཞག་པ་ཞིག་ཡིན་ངེས་རེད། ཁོ་གཉིས་ཀྱི་མགུལ་དུ་ཁ་བཏགས་ཁ་ཤས་གྱོན་པ་དང་མགོ་བོ་ཅུང་དུད་ནས་རྟེན་འབྲེལ་བྱེད་མཁན་རྣམས་ཀྱི་བཀྲ་ཤིས་གཏམ་སྙན་དང་སྤྱི་འགྲོས་ཁ་བརྡ་ཉན་བཞིན་ཡོད། ཁང་པའི་ཟུར་དུ་རྒྱ་ཅོག་ཅིག་བཙུགས་ཡོད་པ་དེའི་སྟེང་དུ། ཁ་ཟས་ཀྱི་སྡེར་ཁ་ཆུང་ཆུང་ཞིག་དང་ཕྱེ་མར། ཇ་རིལ་གཅིག་དང་མར་དྲོད་རིལ་ཆུང་ཆུང་ཞིག་ལུག་ཤ་སྟོད་ཁོག་གཅིག་བཅས་བསྒྲིགས་པ་ནི། གོ་རིམ་མེད་པར་སྤུངས་པ་ལྟར་སྣང་། དང་པོ་དོན་གྲུབ་ཀྱི་ཁྱིམ་ཚང་གིས་རྟེན་འབྲེལ་བྱས་པ་དང་དེ་རྗེས་རྡོ་རྗེའི་ཁྱིམ་ཚང་གིས་རྟེན་འབྲེལ་བྱས་རྗེས་ལམ་སང་འཆི་མེད་དབང་མོས་རྟེན་འབྲེལ་བྱས། སྤོ་བོ་ཟླ་བ་ནི། སྤུན་མཆེད་རྣམས་ལས་ཆ་རྐྱེན་ལེགས་ཤོས་ཡིན་པས་རྟེན་འབྲེལ་བྱེད་རྒྱུ་མཇུག་ཤོས་སུ་བཞག་ཟླ་བ་ནི་ད་ཆ་མགོ་སྐྲ་དཀར་པོར་གྱུར་བ་དང་གདོང་པར་གཉེར་རིས་མང་ཞིང་འདྲེན་བྱེད་གཉིས་ཀྱང་མིག་པགས་ཀྱིས་བཀབ་ནས་ཆུང་དུ་ཕྱིན་ཡོད་ཅིང་། ཉེ་ཆར་ཁོ་ལ་ཆམ་པ་ཕོག་པ་དང་ཚ་བ་ཡང་ཡང་རྒྱས་ནས་ལུས་ཁམས་བདེ་པོ་མེད་ན་ཡང་སེམས་ཀྱིས་མ་བཟོད་པར་རང་ཉིད་ངོ་མ་རྟེན་འབྲེལ་དུ་ཡོང་། ཁོའི་རིས་ལ་མདོག་ཅུང་ནག་ཅིང་མདངས་མེད་པའི་ངོ་ནས་སྤྲོ་སྣང་གི་འཛུམ་མདངས་ཐོན་ཞིང་། ཡ་ད། དེང་སང་ནི་སྟབས་བདེ་པོ་ཞེ་དྲག་རེད། ཀ་ལ་ནི་བཤད་པ་རྒྱག་དགོས་མ་རེད། གང་ལྟར་སྔོན་མ་བཤད་པ་རྒྱག་དགོས་ཡོད་ས་ཚང་མ་ཡ་བཤད་པ་རྒྱག་དགོས་ནི་མ་རེད། ད་ང་རྒན་གོག་རྫི་འདི་པ་དང་ལོ་ཁ་ཤས་ནང་བཤད་པ་རྒྱག་རྒྱུ་མ་བྱུང་ཙང་བརྗེད་འགྲོ་བྱས་ཤག་དེ་ཏག་ཏག་དགེ་བཤེས་རྟ་ལས་གཡུག་བབས་མི་དགོས་ཁེ་བཟང་རེད། ཅེས་བཤད། དངོས་པོ་དེ་ཚོའི་མིང་རེ་རེ་བོས་སྐབས་མིག་ཉུལ་རེ་རྒྱག་པ་དང་མི་རྣམས་ཀྱིས་སྒྲུང་ཉན་བཞིན་པའི་བྱིས་པ་ལྟར་རྒན་གོག་དེའི་གདོང་ལ་བལྟས་ནས་བསྡད་ཡོད་པས། སྐད་ཆ་མཇུག་མ་སྒྲིལ་བ་དང་ཚང་མར་དགོད་བྲོ་བའི་རྣམ་འགྱུར་གྱི་སྒོ་ནས་ལྟ་ཙམ་བྱས་པས་མི་རྣམས་རང་དབང་མེད་པར་གད་མོ་ཤོར། དེ་ནས་རང་གི་ཚ་མོའི་རོགས་རམ་འོག་དང་ཐོག་ཀ་བ་དེའི་རྟ་མགོར་ཁ་བཏགས་ཤིག་གཡོགས་ཤིང་སྒམ་པོའི་ངང་ནས། ཀ་བ་མ་འགྱུར་བརྟན་དུ་བཞུགས། གདུང་མ་དེ་ནི་ཀ་བར་བརྟེན། དེ་བཞིན་གཤེགས་པའི་བཀྲ་ཤིས་ཤོག་ཅེས་བརྗོད་པ་དང་། དེ་ནས་ཕུན་ཚོགས་དང་ཚེ་བརྟན་ལྷ་མོར་ཁ་བཏགས་རེ་གཡོག་སྐབས། བཤད་པ་རྒྱག་འདོད་ཀྱིས་མགྲིན་པར་ཟབ་འཁྲུག་ལངས་ན་ཡང་། གཅིག་ནས་ཕུན་ཚོགས་ཀུང་ཧྲེའི་དྲུང་ཡིག་དང་ལྷ་མེད་སྨྲ་བ་དྲིལ་བསྒྲགས་བྱས་ནས་རྙིང་པ་བཞིར་ངོ་རྒོལ་བྱེད་མཁན་གྱི་གྲས་ཡིན་ལ། ད་དུང་ཕྱོགས་གཞན་ཞིག་ལ། ལྟོ་བ་འབུར་དུ་ཐོན་པའི་སྒྲོལ་མའི་འཁྲིས་ལ་ལྷག་རྡོར་ཡ་མཚན་པའི་རྣམ་འགྱུར་གྱིས་བལྟས་ནས་བསྡད་ཡོད་པས། བཤད་པ་རྒྱག་རྒྱུའི་བསམ་བློ་ག་ལེར་འཇགས། སྤོ་ང་སྐད་གྲགས་ཆེ་བ་མ་གཏོགས། བརྒྱ་ཆ་སྐྱིད་དུས་ཡིན་ཙང་། རྟེན་འབྲེལ་ཆེ་ཙམ་བྱུང་ན་བསམ་ནས་ལས། ཞེས་ཟླ་བས་ཁ་བཏགས་གཡོགས་ཚར་རྗེས། དེ་ལྟར་སྨྲས་ནས་ཡུད་ཙམ་བསྡད་པ་དང་མུ་མཐུད་དེ། དེང་སྐབས་ཀྱི་རྒོལ་འགྲེམས་དང་གཅིག་བྱས། གནམ་གཤིས་དང་གཉིས་བྱས། གང་ལྟར་སེམས་པ་བཟང་པོས་བར་སྣང་ལ་ཡ་རྟ་རྒྱུག་ནས་རྒྱུ་དངོས་པོས་འབར་མདེལ་ལ་ཡ་སོ་མི་ཐེབས་ཟེར་བའི་སྔ་མོའི་དཔེ་ནང་བཞིན། ད་རེས་སྤོ་བོས་གཞོན་ནུ་གཉིས་ལ་ཡ། དར་ཆང་ཚོད་ལྔ་དང་། ཤ་སྟོད་ཁོག་གཅིག་མར་སྤྲོ་ཁ་གཅིག་གཞོན་ནུ་གཉིས་ལ་ཡ་འོ་འཇུག་རེ། པ་ཕ་དོན་གྲུབ་ལ་ཡ་འོ་འཇུག་གཅིག་དེ་མིན་པ་ཕ་རྡོ་རྗེ་དང་ཨ་མ་ཚེ་སྐྱིད་ལྷ་མོ། བོད་ཟས་སྐོར་རེ་བཅས་ལས་བྱུང་མ་སོང་། གཞོན་ནུ་གཉིས་ཀས་རྒན་པར་བརྩི་བཀུར་དང་གཞོན་པར་བྱམས་སྐྱོང་། ཁྱེད་རང་གཉིས་འཆམ་མཐུན་བཅས་ཡོང་བ་བྱེད་དགོས་ད། ཞེས་ཁ་ཏ་བསླབ་བྱ་བྱས་པ་དང་། དཀའ་ལས་ཁག་ནས་ཞི་མདོག་གྱུར་ན་ཡང་ད་དུང་འཛུམ་མདངས་ཡལ་མ་ཕོད་པར། རང་ཉིད་ཁྱིམ་གྱི་ཕྱག་ནས་ཁོ་གཉིས་ལ་དར་ཆང་བཏེགས་རྗེས་གཞི་ནས་གདན་ཐོག་བསྡད། དོན་གྲུབ་དང་རྡོ་རྗེ་ཁ་གཅིག་གྲགས་ཀྱིས། སྤོ་ལགས་ཀྱིས་མིག་བལྟས་པ་ད་གས་འགྲིག་རེད། ཐུགས་རྗེ་གནང་ཞུ་གི་ཡིན། ཞེས་བཀའ་དྲིན་ཚོར་བཞིན་སྨྲས། ཚེ་བརྟན་ལྷ་མོ་དང་ཕུན་ཚོགས་ལ་སྤུན་ཉེ་རྒྱ་ཆེན་པོ་མེད་པས་རྟེན་འབྲེལ་དུ་ཡོང་མཁན་མི་མང་པོ་མེད་པ་དང་། དེའི་ཁར་ཆང་མ་ནི་མི་གཞན་གླ་མི་དགོས་པར་འཆི་མེད་དབང་མོ་དང་བུ་ཁྲིད་ཀྱིས་འཐུས་བྱས་ལ། ཚེ་བརྟན་ལྷ་མོ་རང་ཉིད་ཀྱིས་རོགས་པ་བྱས། ཉིན་གཉིས་པར་ཕུན་ཚོགས་ཀྱི་གྲོགས་པོ་དབང་ཕྱུག་དང་ཁྱིམ་མཚེས་ཀྱིས་རྟེན་འབྲེལ་བྱས་པ་དང་། སྐབས་དེར་ཚེ་བརྟན་ལྷ་མོའི་གྲོགས་མོ་འཛོམས་སྐྱིད་ཀྱང་གཉེན་འཕྲད་དུ་སླེབས་པ་དང་བསྟུན་ནས། གྲོགས་མོའི་ལ་རྒྱ་མ་དོར་བར་རྟེན་འབྲེལ་བྱེད་པར་སླེབས་ཡོད། གསན་མཁན་རྣམ་པ་ཚོ། ཚེ་བརྟན་ལྷ་མོ་དང་མོའི་གྲོགས་མོ་འཛོམས་སྐྱིད་གཉིས་མཉམ་དུ་འཛོམས་རྗེས་ནང་མོལ་གང་ཞིག་བྱེད་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་གནང་ཡོད་པ་ཞུ། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།